དེ་ནས་ཡང་སྐུ་སྲུང་ཤོག་དཔོན་དོན་ལྡན་དབང་ཕྱུག་ལ་བྱུང་བ་ཞིག་རེད། ད་གྲོངས་ཚར་རེད། དེ་ལོ་རྒྱུས་དང་དམག་མིའི་ཕྱུ་པ་གཅིག་དང་ཞྭ་མོ་གཅིག་ཡང་འགྲེམས་སྟོན་ལ་ཕུལ་བཞག་ཡོད། དེ་ཤོག་དཔོན་ལགས་ཁོ་རང་སྔོན་མ་བོད་ལ་བཀའ་ཐང་སྐུ་སྲུང་དམག་མི་བྱས། དེ་ནས་སྔོན་མ་རྒྱལ་བ་རིན་པོ་ཆེ་གྲོ་མོ་ལ་ཕྱི་ལོ་1951ཕེབས་དུས་ཙམ་ནས་ལྷན་བཅར་འདུག་དེ་ནས་རྐང་ཕ་གའི་ནོར་བུ་གླིང་གའི་ཆིབས་རའི་ནང་ལ་ཡར་བྱས་བསྡད་ཤག་དེ་ནས་ཕྱི་ལོ་1959ཟླ་བ་3པའི་ཚེས་17ཉིན་མོ་དེ་རྒྱལ་བ་རིན་པོ་ཆེའི་གསོལ་འདེབས་ཐོག་ནས་ཚུར་རྒྱ་གར་ལ་ཆིབས་བསྒྱུར་གནང་དུས་ཙམ་ནས་ལྷན་བཅར་འདུག་དེ་ཁོ་རང་ལ་དེ་དུས་ཕྱུ་པ་གོན་པ་ད་ག་རང་མ་གཏོགས་ཁ་སྤུ་ཙམ་འཁྱེར་ཡ་མི་འདུག་དེ་དུས་ཙམ་ནས་གཞུང་གིས་འགྲོ་རེད་གསུང་དུས་ཙམ་ནས་ག་པར་འགྲོ་གི་ཡོད་མེད་ཧ་མ་གོ་བྱས་བཅར་ཡིན་ཟེར་ལབ་ཀྱི་འདུག་དེ་ནས་ཡར་ཆས་དུས་ཙམ་ནས་ད་འགྲོ་གི་རེད། རྒྱུག་འགྲོ་གི་རེད། ཐུན་ཚོད་བྱེད་ཟེར་ནས་གསུངས་ཏེ་ཚོད་སྲུང་ཅིག་གནང་སོང་། ཚོད་སྲུང་དེ་ཁ་བཏགས་ཅིག་བསྒྲིལ་ནས་ཁུར་ཡོང་མ་གཏོགས་གའུ་དང་དེ་ཚོ་ནང་ལ་ལས་བྱས་ནས་ཁྱོན་ནས་འཁྱེར་ཡ་མེད། དེ་ནས་ཚུར་ལྷོ་ཁ་བརྒྱུད་དེ་ནས་ཚུར་ལྷན་བཅར་ལ་བཅར་བྱས་ནས་ད་མིའི་མཚན་ནས་སྦྱར་བྱས་ནས་རྦད་དེ་ཁ་ལག་ཇི་བཞིན་མེད་པ་བྱས། གཉིད་ཇི་བཞིན་མེད་པ་བྱས། དཀའ་ངལ་ཞེ་པོ་བརྒྱབ་པ་ཡིན། དེ་ནས་ཚུར་རྒྱ་གར་ཚ་བའི་ལུང་པར་སླེབས་བྱས་ནས་ཚ་བའི་ནང་ལ་དཀའ་ལས་ཁག་པོ་བྱུང་། དེ་ནས་འབྲས་ལྗོངས་སྒང་ཏོག་ལ་ཡར་ལམ་བཟོར་ཕྱིན་ཙང་ལོ་གསུམ་ཙམ་ཅིག་གི་ལམ་བཟོ་རྒྱུག་བྱས་བསྡད་པ་ཡིན། དེའི་སྐབས་ལ་ཡིན་ནའི་ད་རོགས་པ་མང་པོ་ཅིག་གཡང་ལ་ཟག་པ་དང་ཅིག་གི་མཛེ་མོ་དེ་འདྲའི་ཐོག་ནས་ཤི་བ་དང་ན་བ་དེ་འདྲ་མང་པོ་བྱུང་སྟེ་ཁོ་རང་ག་གེ་སྐྱོན་བྱས་མ་སོང་། དེ་ནས་འབྲས་ལྗོངས་ནས་རྒྱ་གར་གྱི་དམག་སྡེ་22ནང་ལ་ཞུགས་བྱས་ནས་ཡ་གིའི་དམག་སྒར་ནང་ལ་ལོ་འགའ་རོགས་ཤིག་བསྡད་བྱས་ནས་དཀའ་ལས་མང་པོ་བརྒྱབ་ཡིན། ད་དེ་ནས་མར་དམག་སྒར་ནས་མར་རྩ་དགོངས་བཏང་ནས་གཞིས་ཆགས་སླེབས་བྱས་ནས་གཞིས་ཆགས་ལ་དཀའ་ལས་མང་པོ་བརྒྱབ་འདུག་བྱས་པ་ཡིན། ད་གཞིས་ཆགས་དཀའ་ལས་རྒྱབ་དུས་ཙམ་ནས་བཟའ་ཟླ་བྱས་ཏེ་དེ་ནི་སྔས་ལ་གྲོངས་བྱས་ནས་ཡོད་མ་རེད། དེ་ནས་གཙོ་ཆེན་རྒྱལ་བ་རིན་པོ་ཆེའི་བཀའ་དྲིན། བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན། གཞན་སྐྱིད་སྡུག་བཀའ་དྲིན་དེ་འདྲའི་ཐོག་ནས་ཁོ་རང་སྡུག་པ་ག་གེ་བྱུང་མ་སོང་། དེ་ནས་1914ལོ་ལ་ལོ་91ཐོག་ལ་ཨ་ནི་ཤི་ཁ་ལ་ཁ་ལ་ཁོ་རང་ཁ་ཆེམས་བཞག་བྱས་ནས་ཕྱུ་པ་དེ་དང་ཞྭ་མོ་དེ་ཡར་བོད་གཞུང་གི་འགྲེམས་སྟོན་ལ་ཡར་ཕུལ་རོགས་བྱེད། དེ་སྐུ་སྲུང་དམག་སྒར་གྱི་དྲན་རྟེན་ཡིན་ཟེར་འདུག་མངགས་བྱུང་། དེ་མངགས་པ་ཇི་བཞིན་ངས་ཡར་འགྲེམས་སྟོན་ཁང་ལ་ཡར་ཕུལ་བྱས་འདུག་ཟེར་ཡིན།